ཅིག་འཇིག་རྟེན་གྱི་མི་ཚེའི་དགོས་པ་ཆུང་ཆུང་དེ་འདྲ་སྒྲུབ་ཡག་ལ་དཀའ་ལས་ཞེ་པོ་དེ་འདྲ་རྒྱག་མཁན། དཔེར་ན་ང་ཚོ་ཨ་ད་ཅིག་ཨོ་ལིམ་པིག་རྩེད་འགྲན་བྱེད་མཁན་དེ་ཚོའི་གྲས་དཀའ་ལས་ཞེ་པོ་རྒྱག་གི་འདུག་བ། ད་འདི་གི་གཞུག་གུ་དེ་བདུན་ཕྲག་གཅིག་གཉིས་ཤིག་རིང་ཡ་ཅིག་ད་མིང་རུ་སྐམ་པོ་ཞིག་རེད་མ་གཏོགས་ཤུབ་ཤུབ་གང་མི་འདུག་བ། ད་དངུལ་རུ་ལོགས་སུ་རག་གི་རེད་མ་གཏོགས་ཤུབ་ཤུབ་གང་མི་འདུག་བ། དེ་ལུས་པོ་བདེ་བ་ལ་ཞེ་དྲག་ཞེ་དྲག་ཕན་ཡག་ཟེར་གི་ཨ་ཡོད། གི་མི་ཚེ་སྐྱིད་པོ་ལ་ཞེ་དྲག་ཕན་ཐོགས་ཟེར་གི་མི་འདུག་བ། ཨ་ད་ཅིག་དེ་འདྲའི་གི་ཐོག་ནས་ཅིག་སྙན་གྲགས་ཏོག་ཙམ་བྱུང་བསྡད་པ་ཚོ་གསེར་གྱི་རྟགས་མ་རུ་ཞིག་རག་ཅིག་སྙན་གྲགས་བྱུང་བསྡད་པ་དེ་ཕར་ཙམ་ཅིག་མ་བསྐལ་པའི་རིང་ལ་ཡ་ཅིག་དུ་བ་ས་ཡི་ལོ་ངན་འདྲ་ཡོང་གི་ཡོད་རེད། ཁོ་རང་ཚོའི་ཅིག་གི་མི་ཚོས་ཅིག་སྐད་གྲགས་ཆེན་པོ་རུ་བརྩིས། དེ་ནས་སྤོ་བོ་རྨོ་ཆགས་དུས་ཙ་ནས་ཡང་མ་སྐྱིད་པ་ཞིག་བྱེད་བསྡད་ཀྱི་འདུག་བ། འདུག་ག་ཡ། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་གང་འདྲ་བ་ད་འདི་རེད་ག་ས། རྩ་བ་དེ་འདྲ་ཡིན་དུས་དགོས་པ་ཕྲན་ཚེགས་ཀྱི་དོན་དག་ལ་དཀའ་ལས་ཞེ་པོ་རྒྱག་གི་འདུག་ག་ཨ་ནི་ང་རང་ཚོ་དེ་སེམས་ཀྱི་ད་སྡུག་བསྔལ་སེལ་ཡག་ཅིག་གི་ཨ་ནི་ཅིག་འབད་རྩོལ་བྱས་ཡོང་དུས་ཨ་ནི་དཀའ་ངལ་ད་ཡོང་གི་རེད་དེ། དེའི་དེ་ང་ཚོ་དཀའ་ངལ་དང་དུ་བླངས་བྱས་ཨ་ནི་འབད་རྩོལ་བྱེད་དགོས་རེད་དེ་གསུངས་པ་རེད།